དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་གྲགས་ཅན་ནི་མགོ་ལོག་ནས་ཕེབས་པའི་གླུ་པ་ཀླུ་སྒྲུབ་རྒྱ་མཚོ་ལགས་ཡིན། ཀླུ་སྒྲུབ་རྒྱ་མཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་ཀླུ་སྒྲུབ་རྒྱ་མཚོ་ཡིན། རེད། ད་ཡང་བསྐྱར་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད། དགའ་བསུ་ཡོད། ད་ངོ་མ་འོང་ནས་ད་ལོ་མང་པོ་ཅིག་རེད་དེ། ལོ་མང་པོ་འགོར། རེད། ད་ཉེ་དུས་འདྲ་ཅིག་ནས་ཁྱོད་རང་གི་ཡང་ཆེད་སྒྲིག་ཟེར་དེ་གསར་པ་ཅིག་ཕུལ་གི་ལ། ད་ཆེད་སྒྲིག་གསར་པ་ཟིག་ཕུལ་ལེ་བཞག་དེ་གི་ཆེད་སྒྲིག་གསར་པ་ནང་ན་གླུ་གསུམ་ནང་བཞག་བཞག་ད་གླུ་གསུམ་གི་ནང་ན་ཁེར་ཟིག་བོད་སྐད་གི་བླངས་བཞག་ལགས་སེ། དེ་གི་གཉིས་གི་རྒྱ་སྐད་གི་བླངས་བཞག་ལགས་སེ། ད་ད་ཐེངས་རྒྱ་སྐད་མང་ནོ་གི་ཁོ་ཆི་ཟིག་ཡིན། ད་ང་གི་རང་གི་ལོ་འདི་ཆོ་ནང་གི་གཏམ་རྒྱུད་ཟིག་ར་རང་གི་འདི་ཚོར་བ་ཟིག་རང་གི་ད་ལོ་འདི་ཆོ་ནང་ནས་ཆི་ཟིག་ལས་ན་ངས་དེ་ནང་དོན་ན་འགྲོ་དུས་གཏམ་རྒྱུད་ན་འགྲོ་དུས་གླུ་གི་ནང་བྲིས་བཞག་དེ་གི་རྒྱ་སྐད་གི་བླངས་ན་མྱི་མང་བ་ཟིག་གིས་ཤེས་གི། རེད་རེད་རེད། ཨ་ཆུ་བོད་ཁམས་ཡིན་ན་ར་ཆོག་གི། ད་རྒྱ་ནང་གི་མྱི་གོ་སོང་ན་ར་ངས་ཆི་བཤད་གོ་ན་གྲངས་ཤིག་གིས་གོ་འཇོག་རེད་རེད་རེད། ད་ངས་ད་ཐེངས་ད་རྒྱ་སྐད་གི་ཚོད་ལྟ་ཟིག་ལགས་སེ་ལགས་སེ། ཡོ་ཡོ་ཡོ། བོད་སྐད་གཅིག་རྒྱ་སྐད་གཉིས། རེད། ལགས་སེ་ལགས་སེ། ད་དེ་གསུམ་དེ་ལ་བརྙན་ཡོད་རེད་དང་། བརྙན་གསུམ་པོ་ཡོད་ནི་མ་རེད། ད་ཅོ་ཧྲུའུ་ཟེར་གོ་ནོ་ལ་དེ་བརྙན་ཟིག་ཡོད། ལགས་སེ་ལགས་སེ་ལགས་སེ། བརྙན་འདྲ་ད་ཐེངས་ཡང་ད་དང་མ་གི་ངར་གི་རང་གི་བརྙན་འདྲ་དུམ་དུམ་མ་གཅིག་འདི་ཟིག་ལས་བཞག་ད་ངར་གི་དང་མ་གླུ་དབྱངས་ལེན་འདྲི་ད་ཐིག་གི་བརྙན་ཐུང་ཐུང་ཆེ་ཆོ་དུམ་ཧ་ཉི་ནང་ཧྲི་ད་བཏང་ངེ་ད་འདང་རྒྱག་རྒྱུ་དེ་དང་མ་གི་དེ་དུས་ཚོད་ཡི་དུམ་བརྙན་ཟིག་དེ་བཞག་ཨོ་ཡ། ཕྱི་འདང་རྒྱག་རྒྱུ་ཅིག་ཕྱི་འདང་རྒྱག་རྒྱུ། ལགས་སེ་ལགས་སེ་ལགས་སེ། ད་དེ་ནང་དེ་གཙོ་བོ་ཅིག་ཁྱོད་རང་གི་གཏམ་རྒྱུད་ཅིག་བཤད་ཡོད་ལ། རེད། ང་རང་གི་གཏམ་རྒྱུད། ད་ལོ་འདི་ཆོ་ནང་ནས་གླུ་དབྱངས་ལེན་ན་ར་ཆོག་གི། གླུ་དབྱངས་གི་ཕྱོགས་ནས་གཞན་པ་ར་ལས་མྱོང་། དེ་གི་དེ་ཐོག་ནས་ལས་མ་བ་དེ་གི་ཡང་དོན་དག་མང་ང་བྱུང་། ད་དུམ་དུ་ད་རང་གི་ར་སེམས་སྡུག་ཡིན། དེ་གི་ཡང་ད་ཕྱིར་ར་འཁོར་དང་གཅིག་ཚིག་རྒྱ་ཚོ་ད་རུང་དེ་གླུ་བླངས་ན་དེ་རང་གི་སེམས་དེ་སྐྱིད་པོ་ཡོང་གི། ལགས་སེ། དེ་གི་གླུ་བླངས་ན་རང་གི་ཆི་ཟིག་འདོན་ན་འདོན་ན་རང་གི་ཚོར་བ་ན་འགྲོ་དེ་གླུ་གི་ནང་བྲིས་དང་དེ་རང་གི་བླངས་ཆོག་གི་ན་དེ་མི་གཅིག་ནི་ཟིག་རེད། ལགས་སེ། དེ་སེམས་སྐྱིད་པོ་ཅིག་ར། སེམས་སྐྱིད་པོ་ཡིན། ལགས་སེ་ལགས་སེ། ཁྱོད་གླུ་ལེན་པའི་ཞོར་ལ་ད་ལོ་ཁ་ཤས་འདིའི་ནང་ལ་ལས་ཀ་གཞན་པའོ་ལས་ཡོད་ས་རེད་བ། རེད། དེ་ནས་ལས་ཀ་ལས་ཡོང་དུས་ཨ་ཙི་ཙི་ད་གླུ་ལེན་ནི་དགའ་དུ་སོང་ཡོད་ས་རེད་བ། རེད། ད་རུང་ཧ་གི་གླུ་བླངས་ན་དེ་ཧྲ་གི་འདོད་དང་། ལགས་སེ་ལགས་སེ། ངོ་མ་རེད། ད་ང་ཚོས་ལས་ཀ་ཅི་ལས་ནའང་སླ་མོ་ཅིག་མ་རྩ་ཡོད་མ་རེད་བ། རེད། དེ་ནས་ཁྱད་པར་དུ་རང་གི་དགའ་ཕྱོགས་ཀྱི་ལས་ཀ་དེ་ལས་རྒྱུ་དེ་འདྲ་བྱས་ནས་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་ལ། རེད། གལ་ཆེན་པོ་རེད། ཨ་ནི་ཏོག་ཙམ་དཀའ་ལས་ཡོད་ན་ཡང་རང་དགའ་ཚར་དུས་ནས་དེ་དེ་འདྲའི་དཀའ་ནོ་ཤ་ལས་མ་ར། རེད་དཀའ། མ་གཏོགས་དེ་རང་དེ་འདྲའི་དགའ་བ་མི་དགའ་རང་ལ་ཉམས་མྱོང་དེ་འདྲའི་མེད་རྒྱུ་གི་ལས་ཀ་གསར་པ་ཅིག་འགོ་བཙུགས་གི་ན་ཨ་ནི་ཏོག་ཙམ་དཀའ་ལས་ཡོད་རེད་ད། རེད། དེ་ནས་མཚམས་འདི་ནས་ང་ཚོས་ཁྱོའི་གླུ་དབྱངས་གསར་པ་ཅོ་ཧྲུའུ་ཟེར་ར། ཅོ་ཧྲུའུ་ཡིན། ཨོ་ཡ། དེ་གྲོགས་པོ་ཚོ་ལ་འབུལ་ནས་ང་ཚོས་གླུ་དབྱངས་འདི་བརྒྱུད་ནས་ལོ་ཁ་ཤས་འདིའི་ནང་ལ་ཀླུ་སྒྲུབ་རྒྱ་མཚོ་གི་ད་གཏམ་རྒྱུད་ལ་ཅིག་ཉན་རེ་བ། I never stop，不会停下。时间就像握不住的流沙，我曾经被困住无法自拔。Trapped in my life，不曾害怕。就算我的世界逐渐崩塌，就算我的四肢无力发麻，可是我身后是家，所以就算倒下也会重新站起来，再向前出发。一路跌跌撞撞，经历过太多的绝望，一切拼拼凑凑组成我灵魂的模样。我用点点滴滴积累起耀眼的灯光。Break my bound，再痛不会迷失方向。终于做出选择，What's my life？不止这点能耐，倒下我会重来。我不想因为故事把自己藏在山里面，我不想成为一个丢失笑容的少年，我不想看见曾经阴暗和模糊的一切，我只想回到我当初最无知的起点。让让给走，让你让给他。马不停蹄地向前方不停走，遍体鳞伤的抬不起来我的手，走在刺骨又凛冽的寒风中，永远都不会忘记所有的痛。紧逼我的压力从没消失，压迫感是动力，不会逃避，为此制造环境，从而能够喘息，哪怕无法动弹，也会为了目标拼尽全力，趁我还能动弹，找寻属于我的救赎之地。我在的有些房间人都没有睡，我在的有些世界没有人反对，我在的有些地方没有人犯罪，我在的环境经常有人喝烂醉。感谢所有让我失败过的经历，感谢抑郁无法把我带入梦境，所以我加大了马力，从那跌倒，从那爬起，草原上飞翔的马匹，不是热锅上的蚂蚁。模糊，我才明白我是我自己最后的救赎。现在我会放下流言蜚语，不屑一顾。路途依旧孤独，也不驻足救赎之路。曾经脑子变得空白，方向变得模糊，我才明白我是我自己最后的救赎。现在我会放下流言蜚语，不屑一顾。路途依旧孤独，也不驻足救赎之路。马不停蹄地向前方不停走，遍体鳞伤的抬不起来我的手。走在刺骨又凛冽的寒风中，永远都不会忘记所有的痛。紧逼我的压力从没消失，压迫感是动力，不会逃避，为此制造环境，从而能够喘息。哪怕无法动弹，也会为了目标拼尽全力。趁我还能动弹，找寻属于我的救赎之地。我在的有些房间人都没有睡，我在的有些世界没有人反对，我在的有些地方没有人犯罪，我在的环境经常有人喝烂醉。感谢所有让我失败过的经历，感谢一语无法把我带入梦境，所以我加大了马力，从那街道，从那爬起，草原上飞奔的马匹，不是热锅上的蚂蚁。རེད། ད་ངོ་མ་ཁྱོད་ཀྱི་གླུ་ཚིག་ནང་བྲི་བ་ནང་བཞིན་ང་ཚོའི་མི་ཚེ་ཟེར་གྱི་དེ་འདྲ་ཞིག་ནི་བདེ་མོ་ཞིབ་པོ་བཟོ་ནས་ང་མ་བུ་རྒྱལ་ལ་མ་རེད་བ། ཡ་ཡ་འགྲོ་རེད། པག་སེ་མ་རེད། ལྷུང་ཡོང་ཡ་འཇའ། ད་ངོ་མ་དེ་འདྲ་རེད། ཨ་ནི་ཁྱོད་རང་འདྲ་ཅིག་ནི་ད་གཞས་མ་བཏང་གི་གླུ་དབྱངས་དེ་ལེན་མང་ཆེ་ཤོས་རེད་འདུག་ཨ། རེད། ཨ་ནི་ངོ་མ་འདྲ་ཅིག་ནི་ཡིན་ན་ཡང་ད་ང་ཚོས་གཞས་མ་བཏང་ཟེར་ཡོང་དུས་ནི་དུས་ལྟར་གི་གླུ་དབྱངས་ད། དེ་འདྲའི་ཅིག་ལ་ངོས་འཛིན་འདྲ་འདུག་ག། ཡིན་ན་ཡང་ད་ཁྱོད་རང་གི་རྩོམ་པ་ཡིན་ནའང་འདྲ། ངས་མ་ལ་ཁྱོད་ཀྱི་དར་གཞས་ཅིག་ལན་ཆགས་འོང་ལ་ནི་དང་པོ་པ་པ་མ་མ་བུ། དེ་འདྲའི་དེ་ཚོ་ཡིན་ན་ང་ཚོས་ད་ཡང་སྲོལ་རྒྱུན་གྱི་གླུ་ཚིག་དེ་ཚོ་དང་ཡང་འབྲེལ་བ་དམ་པོ་གི་ལས། རེད། ད་དེ་མེད་ན་ནི་ཡང་ཁྱོད་ཀྱི་མཆོང་སོགས་ལ་ཟེར་གྱི་འདི་ཡིན་རེད་ན། རེད། ད་ལྟ་ངས་དང་མ་གི་རྩོམ་པ་ཟེར་གོ་ནོ་ལ་ད་ཆེ་བས་ན། ད་དེང་རབས་ཀྱི་རོལ་མོ་ར་རོལ་དབྱངས་ཀྱི་ནང་ན་དེང་རབས་ཀྱི་དུ་མེད་ནོ་ཡི་དང་། ད་ཧ་ནི་སྒྲ་ལེན་གོ་དྲི་ཧ་ནི་རྡུང་ངེ། སྒྲ་སྙན་རྡུང་དེ་གི་རྔ་རྡུང་དེ་དངོས་སུ་སོང་གི་རྡུང་ངེ་དེ་ཡི་རོལ་མོ་ལས་ནི་ཟིག་དུ་མོ་ལ་ཟིག་ཡིན། ལགས་སེ། ད་ལྟ་ར་ཐོག་དང་ད་རྩོམ་པ་ཨ་ཆུ་ད་ཨ་ཆུ་བོ་ནི་ན་ད་རྩོམ་པ་སི་ལག་ཆགས་ནི་རེད། རེད་རེད། ད་ངས་ད་ལོ་འདི་ནང་ད་དང་མ་གི་དྲི་མ་དེ་ནང་རྩོམ་པ་གི་དྲི་མ་ནང་སོང་རྒྱ་འགོ་དེ་ཚིག་ཡི་དེ་ཡི་ལི་ནི་རེད། ལགས་སེ། ད་དེང་རབས་གི་ན་དམ་རོལ་མོ་ར་དམ་དམ་ར་དགོས་རེད། ལགས་སེ། དེ་གཅིག་ལི་དང་དེ་གི་བཞུགས་ནི་ཡང་ཆེད་སྒྲིག་གི་ནང་ན་དང་དང་མ་གི་ཆེད་སྒྲིག་གི་ནང་ན་དང་ཆང་གཞས་ཟིག་ཡོང་། རེད། ཆང་གཞས་ར་དེ་རེད། ད་དང་མ་གི་དམངས་ཁྲོད་ནང་གི་ཆང་གཞས། ཆང་ལ་རི་དང་པོ་ཆང་ལ་རི་གཉིས་པ་དེ་ངའི་ནང་ལ་བཞག་དང་། ད་ངས་ཁྱོད་རང་གི་མཚམས་མཚམས་རང་གི་རྩེ་གོ་དྲི་ར་ཆང་གཞས་ལེན་རྒྱུ་དགའ། རེད། དེ་གི་ནང་ན་རང་གི་རྩེ་གོ་ད་ངས་ཁྱོད་ཆང་གཞས་བླངས་ཡིན། ད་ཆང་གཞས་གང་ཡིན་སུ་གི་ཆང་གཞས་ཧ་ནི་ད་ཤེས་ཚོད་གི་ཧ་ནི་ད་བླངས་ཡིན། དེ་ཡིན་གི་ཁྱོད་རེད། དེ་གི་ད་ངས་ད་དེ་རེད། ད་དེ་ནང་བཞག་དང་ན་དེ་འཕྲོད་གི་འདོད་དང་། དེ་གི་ད་གང་ལྟར་ད། ཆང་གཞས་དེ་ལས་དང་འདིར། ལགས་སེ། དེ་གི་ད་ཐེངས་ཡང་ཆང་གཞས་གསར་བ་ཟིག་ལས་བཞག་ཆང་སོ་ལོ། ཆང་སོ་ལོ་ཟིག་ལགས་སེ། ལགས་སེ། ལགས་སེ། དེ་ཡང་ད་ཆི་ཟིག་མི་གཅིག་པ་ཟིག་ཡིན། ལགས་སེ། ཡང་དེང་རབས་ཀྱི་དེ་ནང་བཞག་ཡང་ཆི་ཟིག་དག་མ་ཅོག་གི་ཆང་གཞས་དེ་ར་ནང་བཞག་ད་ནི་འདྲིས་ད་ལི་ད་དེ་མོ་གསར་བ་ཟིག་ལས་བཞག་དུས་རབས་དང་སྲོལ་རྒྱུན་གཉིས་ཀ་འདྲེས་ཡོད་མི། འདྲེས་གི་བཞག་ལགས་སེ། ལགས་སེ། ཅི་འདྲ་བཟོ་ལན་ལེ་རེ་གོ་དེ་ཆང་སོ་ལོ་ཟེར་གྱི་དེ། ང་ཚོ་མཉམ་དུ་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་བྱུང་ཟེར་རོ། ལགས་སེ། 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 དེ་ཡིན། ད་ནི་ང་ཚོ་མཉམ་དུ་འདི་ལ་འཛོམས་ནས་སྣང་བ་སྐྱིད་པ་བྱུང་ཟེར་རོ་ཟེར་གྱི་གླུ་དེ་ཅི་ཉེར་བ། ཡ། ང་ནི་གྲོང་ཁྱེར་ཞིག་གི་འདུ་འཛི་ཁྲོད་ཀྱི་མི་ཞིག་ཡིན། ང་ནི་འཁོར་བའི་ནང་ན་སེམས་པ་ཆགས་པའི་མི་ཞིག་ཡིན། ང་ནི་བདེ་མོ་ཐང་ན་མེ་ཏོག་སྐམ་པའི་མི་ཞིག་ཡིན། ང་ནི་ན་གཞོན་ཞིག་གི་རེ་བ་ཐོགས་པའི་མི་ཞིག་ཡིན། ཧ། ཧ་ཧ་ཧ། ང་ཚོ་མཉམ་དུ་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་བྱུང་ཟེར་རོ། ང་ཚོ་མཉམ་དུ་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་བྱུང་ཟེར་རོ། ཨུ་ཨོ་ཨུ་ཨོ་ཨུ་ཨོ་ཨུ་ཨོ། ང་ཚོ་མཉམ་དུ་འདི་ལ་འཛོམས། ཡིན་མ་ཟེར་ང་ཚོའི་ངོ་མདོག་གཅིག་ཡིན། ལྟ་བུའི་ཤེས་བྱ་གཅིག་ཡིན་མ་ཟེར་ང་ཚོའི་རྨི་ལམ་གཅིག་ཡིན། ནང་སེམས་ཀྱི་རྒྱལ་ཁའི་སྒྲོན་ཐོ་རེད། ང་ཡི་ཕུགས་བསམ་ཉེར་བརྩེ་བཞིན་དུ་བཤད། ང་ཡི་བརྩེ་དུང་མེ་ཕུང་བཞིན་དུ་ཡོད། ང་ཡི་དྲན་པ་སྨུག་པ་བཞིན་དུ་བརྗེད། གྲོང་ཁྱེར་འདི་ལ་སང་ཆེ་ཡང་། མི་ཚོགས་རྒྱ་མཚོ་ཡོམ་ཡོམ་ཁེར་རྐྱང་། ང་དང་གཞོན་པའི་མིག་ཟུང་ནང་ལ། ད་རུང་ཡུན་གཅིག་གངས་རི་ཤར། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། ཨུ་ཨོ་ཨུ་ཨོ། ཨུ་ཨོ་ཨུ་ཨོ། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། ང་ནི་གྲོང་ཁྱེར་ཞིག་གི་འདུ་འཛི་ཁྲོད་ཀྱི་མི་ཞིག་ཡིན། ང་ནི་འཁོར་བའི་ནང་ན་སེམས་པ་ཆགས་པའི་མི་ཞིག་ཡིན། ང་ནི་བདེ་མོའི་ཐང་ན་མེ་ཏོག་སྐམ་པའི་མི་ཞིག་ཡིན། ང་ནི་ན་གཞོན་ཞིག་གི་རེ་བ་ཐོབ་པའི་མི་ཞིག་ཡིན། ལན་རེ་བདེན་པའི་གཏམ་ཞིག་སེམས་པ་འབབ་ཀྱང་། ཨམ་ཅོག་ཚུར་ལ་གཡར་བའི་མི་ཞིག་མ་རྙེད། མི་སེམས་ཉིན་མོ་ཡུད་ཅིག་མིག་གིས་བཙབ་ཀྱང་། ལམ་སྲོལ་ལྕགས་ཀྱི་རི་ལ་བརྩེ་བའི་མེ་ཏོག་བཏབ། གངས་དཀར་སེམས་ལ་མེ་ཏོག་བཞིན། དྲན་པའི་རྒྱུད་ལ་ཡང་ཅིག་ཨ་ཡེ་བབས། མ་དག་སྐད་ཆ་མི་གསང་རོགས། རང་རང་སོ་སོ་ལས་ཀྱི་བཀོད་པ་ཡོད། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། ཨུ་ཨོ་ཨུ་ཨོ། ཨུ་ཨོ་ཨུ་ཨོ། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། ང་ཚོ་མཉམ་དུ་འདི་ལ་འཛོམས་ཙང་སྣང་བ་སྐྱིད་པ་བྱུང་ཟེར་རོ། རེད། ད་ངོ་མ་ཆུང་གཞས་ཡིན་ན་དེ་ད་ངས་ཀྱི་ད་ཆུང་དུས་ལ་ཟེར་གི་ར། ཆུང་གཞས་ནི་ཆུང་ལ་ནི་དང་པོ་ཟེར་འདི་ར། ད་ལྟ་འདྲ་ཅིག་ཡིན་ན་ད་གླུ་ཚིག་དེ་ཚོ་ད་ཨ་ནི་རོལ་མོ་དེ་ཚོ་ཡང་གསར་པ་བསྒྱུར་ཚར་དུས། རེད། ང་ཚོའི་སྲོལ་རྒྱུན་དེ་ཚོ་མ་རྒྱུན་འཛིན་བྱེད་པའི་གི་ཞོར་ལ་ན་གཞོན་དེ་ཚོ་གི་ཕལ་ཆེར་ལེན་དགའ་མོ་ཡོད་ཀྱི་ར། རེད། རེད། ད་ཁྱོད་རང་ཨ་འདྲའི་ཕར་འདང་རྒྱག་ཡོང་དུས་སྔས་མ་ད་ལྟ་60བྱིས་པའི་དུས་ཆེན་འགོར་ནས་ཉི་མ་ཁ་ཤས་མ་གཏོགས་རེད་མ་སོང་ཨ། 60བྱིས་པའི་དུས་ཆེན་ཟེར་ཡོང་དུས་ཅི་འདྲ་འདྲ་ཅིག་དྲན་ཡོང་དུས། ད་ཆུང་རིང་ད་སློབ་གྲྭའི་ནང་འགྱོ་དུས་ར་དེ་རེད་ད། བྱིས་པའི་དུས་ཆེན་དེ་ཉི་མ་ནང་ཕྱིན་འཇོག་གི། ད་ཧ་ནི་ཡོད་གི་ཨ་ཕ་མ་གཉིས་ཀྱི་ཆེད་ལས་རྩེ་གི་གངས་རི་གང་སོང་ད་ཤ་ཡི་མང་ས་བོ་དེ་སོང་གི་ད་རང་གི་སེམས་འདྲ་སྐྱིད་གི་ད་ཚོར་བ་འདྲ་འདྲ་དེ་ནང་འོ་ཅོག་རེད། ད་ཤ་ཡི་ད་རྩེ་རྒྱུ་དགའ་གི། རེད་རེད་རེད། དེ་མོ་ཟིག་གི་ནང་དེ་གི་ད་ངར་གི་ར་ན་ནིང་ཆུ་ན་ནིང་གླུ་གསར་བ་ཟིག་ལས་བཞག་ནི་ཉ་ཨ་ཁུ་ཉི་མ་ཟེར་གོ་ནི་དེ། ལགས་སེ། དེ་ད་ཆུང་རིང་ངར་གི་ར་ཨ་ཁུ་ཉི་མ་ཟེར་གོ་ནི་གླུ་དེ་ཞི་གླུ་དེ་གོ་གི་འདུག་ནི་ཅང་། དེ་གི་དེ་རིང་ངར་གི་ར་དེ་གླུ་མང་བ་ཕུལ་མྱོང་བ་དེ་གི་བྱིས་པ་རིག་ག་གླུ་ཟིག་འབྲི་མ་མྱོང་། རེད་རེད། ད་ངར་གི་ར་ཚོད་ལྟ་ཟིག་དེ་ཉི་མ་ངར་གི་འདི་ལོང་ད་དྲ་ཨ་ཁུ་ཉི་མ་དྲོ་དྲོ་ཨ་ཁུ་ཉི་མ་དྲོ་དྲོ། དེ་ན་ངས་འདི་འོར་གི་ངར་གི་སྣང་བ་ན་འདྲ་སྣང་བ་བཞག་དང་གླུ་འདི་མོ་ཟིག་ལས་ན་ཆི་མོ་ཟིག་ཡོང་འདོད་ལས་དེ་གི་ད་ལས་ད། ཡ་ཡ་ཡ་ཡ། ཨ་ཁུ་ཉི་མ་ཟེར་གྱི་དེ་ཁྱོད་རང་ཆུང་དུས་གི་ཞི་ལུ་ཅིག་ཡིན་ལ། རེད་རེད་རེད། ད་ཨ་ཁུ་ཉི་མ་ཟེར་གྱི་དེ་ངོ་མ་ཆུང་ཆུང་གི་ས་ཆ་མང་པོ་ལ་དེ་འདྲ་ཡོད་ས་གི། ཁྱོད་ཚོ་ཨ་ཁུ་ཉི་མ་དྲོ་དྲོ་ཟེར་རེད། ངས་ཀྱི་འདྲ་ཅིག་ནི་ད་ཆུང་དུས་ལ་ཆུ་སྐྱེས་འདྲ་རེད་བ་ཆུ་ནང་། ཨ་ནི་སྤྲིན་པ་ཚོ་བཙན་དེ་ཨ་ཁུ་ཉི་མ་ཚེ་ཤོག་ཨ་ཁུ་དྲན་ཕེ་སོང་ཟེར་དྲང་བོ་འབེ་རེད་ལ། རེད། ཨ་ཁུ་ཉི་མ་དྲོ་དྲོ། ཨ་ཁུ་ཉི་མ་དྲོ་དྲོ། ཉི་མ་སེར་པོ་སུ་ར་ཤོག་སྤྲིན་པ་ནག་པོ་ཧ་ར་སོང་། དགའ་བའི་སྤྲིན་པོ་ཁྱོད་ལ་འབུལ་ལ། ཉིན་དཀར་མེ་ཏོག་ཁྱོད་ལ་སྒྲོན། ཨ་ཁུ་ཉི་མ་དྲོ་དྲོ། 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 ཉི་མ་སེར་པོ་ཚུར་ལ་ཤོག་སྤྲིན་པ་ནག་པོ་ཕར་ལ་སོང་། དགའ་བའི་འཛུམ་མདངས་ཁྱོད་ལ་འབུལ་ལ། ཉིན་དཀར་མེ་ཏོག་ཁྱོད་ལ་སྒྲོན། ཨ་ཁུ་ཉི་མ་དྲོ་དྲོ། ཨ་ཁུ་ཉི་མ་དྲོ་དྲོ། ཉི་མ་སེར་པོ་ཚུར་ལ་ཤོག་སྤྲིན་པ་ནག་པོ་ཕར་ལ་སོང་། དགའ་བའི་འཛུམ་མདངས་ཁྱོད་ལ་འབུལ་ལ། ཉིན་དཀར་ ཡང་མེད་གི། ང་ཚོ་མཉམ་དུ་རྩེ་གི་རྩེ་གི་འགྲོ་ཡ། པང་དུ་འཇོག་གི་ལྕགས་ཀྱི་ལང་ཚོ་དར་མའི་འོ་ཞིག་རྒྱོབ་ཡ། ཕ་མ་བཟང་པོའི་བརྩེ་བའི་དྲིན་ལ་དགའ་བའི་དར་ཞིག་འཕེལ་ཡ། ཨ་ཁུ་ཉི་མ་ཤར་བའི་དུས་འདི་ལ་དགའ་བའི་སྤྲོ་ཞིག་རྒྱོབ་ཡ། གྲོགས་པོ་ཚང་མ་འཛོམས་པའི་དུས་འདི་ལ་དགའ་བའི་གླུ་ཞིག་ལེན་ཡ། རྩེ་གི་རྩེ་གི་ང་དང་མཉམ་དུ་ཁྲོམ་ལ་རྩེ་གི་འགྲོ་ཡ། ང་དང་མཉམ་དུ་ལང་ཚོ་ཡི་གར་སྟེགས་ཕྲ་མོ་འདི་ལ་ཤོག་ཡ། དགའ་དགའ་དང་སྤྲོ་སྤྲོ་ང་ཡ་ཡ་ལ་ཤོག་ཁ་ཁ་དང་སོ་སོ་ཡང་ཕར་ཕར་ལ་ཤོག་ཚ་ཚ་དང་རོ་རོ་ང་ཁྲོམ་ར་ལ་ཤོག་ང་ང་དང་ཁོ་ཁོ་ལ་མགོ་ཡ་མ་འཁོར། རྩེ་གི་རྩེ་གི་ང་དང་མཉམ་དུ་ཁྲོམ་ལ་རྩེ་གི་འགྲོ་ཡ། ང་དང་མཉམ་དུ་ལང་ཚོ་ཡི་གར་སྟེགས་ཕྲ་མོ་འདི་ལ་ཤོག་ཡ། ཨ་ཁུ་ཉི་མ་དྲོ་དྲོ། ཨ་ཁུ་ཉི་མ་དྲོ་དྲོ། ཉི་མ་སེར་པོ་ཚུར་ལ་ཤོག་སྤྲིན་པ་ནག་པོ་ཕར་ལ་སོང་། དགའ་བའི་འཛུམ་མདངས་ཁྱོད་ལ་འབུལ་ལ། ཉི་དགའ་མེ་ཏོག་ཁྱོད་ལ་སྤྲོད། ཨ་ཁུ་ཉི་མ་དྲོ་དྲོ། 我与鱼儿肩并着肩飞到山的那边，潇洒漫步在雪山之巅，伴着星光耀眼，忘掉所有疲惫，感受天真快乐的滋味。阳光把我迷醉，鸟儿在我的身边依偎。阿克年马快要升起，乌云终会散去，越过溪流，爬到山顶，即使相隔万里，让我沐浴沿途美景，伴随牛羊迁徙。微风轻轻把我吹醒，格桑花开满地。阿克年马卓卓，阿克年马卓卓，年马是不测拉修，真把那不怕拉松，高云赞等就拉巴拉，年卡没都就拉卓。阿克年马卓卓，阿克年马卓卓，年马是不测拉修，真把那不怕拉松，高云赞等就拉巴拉，年卡没都就拉卓。阿克年马卓卓，阿克年马卓卓，年马是不测拉修，真把那不怕拉松，高云赞等就拉巴拉，年卡没都就拉卓。阿克年马卓卓，阿克年马卓卓。 阿克年马卓卓，阿克年马卓卓，年马是不测拉修，真把那不怕拉松，高云赞等就拉巴拉，年卡没都就拉卓。阿克年马卓卓。 ཁྱོད་མགོ་ལོག་ག་ནས་རེད་རྫོང་། མགོ་ལོག་རྨ་ཆེན། དེ་ང་ཕ་ཡུལ་ཨ་མ་མགོ་ལོག་གི་ཡིན་ནི་རེད། ཨ་རྒྱ་འབའ་རྫོང་རེད། དེ་ས་གི་ཡིན་ནི་རེད། ལགས་སེ། གཉིས་ཀ་ས་ཆ་གཅིག་མ་རེད་ད། གང་ལྟར་ཆི་ཡིན་ནི་རེད་ད། གཉིས་ཀ་ངའི་ཕ་ཡུལ་རེད་པས། རེད་རེད་རེད། ངེད་ཀྱི་ནང་ཡིན་ན་མགོ་ལོག་ནས་ཕེབས་པའི་གླུ་པ་ཟེར་གི་ལ། རེད། ལགས་སེ་ལགས་སེ། ཨ་ནི་ཁྱོད་ལ་གླུ་མཐོ་ས་ཟེར་གྱི་མེད་ལ། ཡོད། མཐོ་ས་ཟེར། ད་ས་མཐོ་ས་མཐོ་ས་ཅིག་རེད་བ། རེད། ཕ་ཡུལ་དུ་དེ་ངོ་མ་གླུ་ཅིག་ཡིན་ནི་རེད་དམ་ཅི་འདྲ་རེད། ད་མཐོ་སྒང་གི་མྱི་ར་ད་ང་ཆོ་མཐོ་ས་གི་མྱི་གི་དེའི་ཚོར་བ་ན་འདྲ་དེ་མོ་ཟིག་བྲིས་ནི་རེད་དང་། ལགས་སེ། ང་ཆོ་ང་ཆོ་ས་མཐོ་ན་ར་དེང་རབས་གི་རྫ་ཆོད་གོ། རེད་རེད་རེད། རེད། ད་རྒྱ་ནང་གི་དེ་ཆི་མོ་ད་ཧྲ་ན་ར་ང་ཆོ་ང་ཆོ་ར་ཡོད་གི་ད། རེད། དེ་གི་རྫ་ཡ་ལས་ཐུབ་ན་ར་ང་ཆོ་ར་རྫ་ཡ་ལས་ཐུབ་གི། རེད། ད་ཅིག་ཧི་གི་བཤད་ནོ་མི་གཅིག་ནི་མ་ནི་ང་ཆོ་བོད་སྐད་གི་བླངས་ང་ཆོ་རྒྱ་སྐད་བླངས་ནི་མ་ནི་ཕལ་ཆེར་ང་ཆོ་ར་ད་མཐོ་ཚོད་དུ་ན་ཐོན་འདུག་ཐོན་འདུག་གི། ལགས་སེ་ལགས་སེ་ལགས་སེ། དེ་ད་ངས་དེ་མོ་ཟིག་ལས། རྒྱལ་ས་གང་ཐད་ནས་དུས་རབས་ཀྱི་གོམ་འགྲོས་དང་བསྟུན་ནས་མདུན་དུ་འགྲོ་ཤེས་གི། རེད། ཨ་ནི་ངོ་མ་ཅན་གི་དེ་འདྲ་རེད་གོ། ང་ཚོ་ཆུང་དུས་ནས་ད་ཁོར་ཡུག་སྲུང་སྐྱོང་འདྲ་ཅིག་ཡིན་ན་ཡང་ང་ཚོ་ད་ཨ་འདྲ་ཕར་བསམ་བློ་གཏོང་ཡོང་དུས་མེ་ཏོག་བཅད་མི་ཉན་ལེ་མ་རེད་མི་སྲིད། རེད། གཟུགས་བདེ་མོ་རེད་འདྲ་ཟེར་རྒྱུ་ཆུ་མགོ་སྨྱུག་ཉན་ལེ་མ་རེད་ཟེར་རྒྱུ། རེད། ད་དེ་ཚོ་ཚང་མ་ང་ཚོ་ཁོར་ཡུག་སྲུང་སྐྱོང་གི་སློབ་གསོ། རེད། ད་དཔེ་མ་སྲིད་པ་ཚན་རིག་དང་ལྡན་པ་ཅིག་རེད་འདུག་ག། ད་ད་ལྟ་ཕར་བསམ་བློ་གཏོང་ཡོང་དུས་ཨོ་ང་ཚོ་ངོ་མ་སྔོན་ཐོན་ཡིན་ཤེས་གི་མེས་པོ་གི་སྐབས་རེད་འདུག་ག། ལགས་སེ་ལགས་སེ་ལགས་སེ། ཨ་ནི་ང་ཚོས་མཉམ་དུ་དང་པོ་མཐོ་ས་ཟེར་གྱི་གླུ་དེ་ཅིག་ཉན་ར། ཡ་ད་ང་ཚོས་མཐོ་ས་ཟེར་བའི་གླུ་འདི་ལ་ཅིག་ཉན། དྲན་འཛིན་མི་ཤར་བ་ཡི་འཚོ་བ། ཞེན་དོན་ཤོང་ཐོག་ས་ལ་བལྟས་ཡས། དྲན་ཚུལ་ཤར་བ་ཡི་འཚོ་བ། ཉམས་ཚུལ་བསམ་པ་ཡི་མི་ལུས། མུ་མ་ཞེན་དོན་ཤོང་ཐོག་ས་ལ་འགྲོ་ཡས། དུས་དང་རྣམ་པ་ཀུན་ཏུ་བསམ་པའི་མཐོ་ས། དུས་དང་ནམ་ཡང་གུ་ཡངས་མེད་པའི་འཚོ་བ། ད་དུས་དང་རྣམ་པ་ཀུན་གྱི་བསམ་པའི་མཐོ་ས། ད་དུས་དང་སུ་ཡི་ཚ་ཡང་ཆོག་པའི་གོ་ས། ཁྱོད་ཡང་ན་གི་ཚེ་ཡོད། མི་ལམ་ཞིག་འཁོར། བདག་གི་དྲན་པ་རེད། ཁྱེད་ཀྱི་དྲན་པ་རེད། ཁྱོད་ཡང་ན་གི་ཚེ་ཡོད། མི་ལམ་ཞིག་འཁོར། བདག་གི་དྲན་པ་རེད། ཁྱོད་ཀྱི་དྲན་པ་རེད། ད་རུང་ཡང་སྲིད་མཐོ་ས། ས་ལི་གོ་ལི་མཐོ་ས། ནམ་ཡང་ཚོར་བ་དེ་འཚོ་བའི་མཐོ་ས་དང་ཚེ་སྲོག་ངོ་མའི་མཐོ་ས། ཡིན་ཡང་འཇང་དུ་རུང་བ། ཁྱོད་ཡང་ཡང་སྲིད་མཐོ་ས། ཡིན་ཡང་འགྱུར་བ་མེད། ནམ་ཡང་འདོར་བ་མེད། འགྱོད་པ་མེད་པར་ཚ་ནས་ཡོང་། དུས་དང་རྣམ་པ་ཀུན་གྱི་བསམ་པའི་མཐོ་ས། དུས་དང་ནམ་ཡང་གུ་ཡངས་མེད་པའི་འཚོ་བ། དུས་དང་རྣམ་པ་ཀུན་གྱི་བསམ་པའི་མཐོ་ས། དུས་དང་སུ་ཡི་ཚ་ཡང་ཆོག་པའི་གོ་ས། ཁྱོད་ཡང་ན་གི་ཚེ་ཡོད། མི་ལམ་ཞིག་འཁོར། བདག་གི་དྲན་པ་རེད། ཁྱེད་ཀྱི་དྲན་པ་རེད། ཁྱོད་ཡང་ན་གི་ཚེ་ཡོད། མི་ལམ་ཞིག་འཁོར། བདག་གི་དྲན་པ་རེད། ཁྱོད་ཀྱི་དྲན་པ་རེད། བདག་གི་མི་ལ་མཐོ་ས་ཆེད་དུ། བདག་གི་ཕ་མ་ཡི་ཆེད་དུ། བདག་གི་སྤུན་མཆེད་ཆེད་དུ། ད་ནི་བཟུང་གི་འདི་འགྲོ་ཡ། ལ་ལ་བ་ཞིག་འགྲོ་བ་ཅི་ཙམ་མང་ཡོང་། ལ་ལ་འཇིགས་པ་ང་ཚོ་གང་བྱུང་མང་ཡོང་། ས་དུ་བ་ཡི་ལན་དུ་བྱས་ནས་ཡོང་། ས་དུ་བ་ཡི་འུ་ཚོ་འགྲོ་ནས་ཡོང་། དུས་དང་རྣམ་པ་ཀུན་གྱི་བསམ་པའི་མཐོ་ས། དུས་དང་སུ་ཡི་ཚ་ཡང་ཆོག་པའི་གོ་ས། རེད། དེ་ནས་ད་ང་ཚོས་ཆེད་སྒྲིག་ཟེར་དེ་གསར་པ་ཕུལ་ནས་ཉི་མ་ཁ་ཤས་མ་གཏོགས་རེད་ཡོད་མ་རེད་བ། ཨ་ནི་ད་ལྟ་གླུ་གསར་པ་གཞན་པ་ཡང་གྲ་སྒྲིག་བཟོ་བྱེད་ཀྱི་ར། གྲ་སྒྲིག་ཡོད། ད་དོ་ཚིགས་ད་གཙོ་བོ་གླུ་འབྲི་རྒྱུ་རེད་དམ་དུ། དོ་ཚིགས་བ་གི་ཟླ་རེའི་ནང་ན་ཁེ་རེ་ཁེ་རེ་འབུད་གི་དོ། ཨོ་ཟླ་བ་གཅིག་རེའི་ནང་ལ་གཅིག་རེ། ཡ་ཡ་ཡ། དེ་གི་ད་ཐེངས་ཚིག་འགོར་སོང་ནོ་ཡིན་ནོ་ཆེད་སྒྲིག་ལས་དགོས་ཟེར་གི། ད་རྒྱབ་ཀི་ཁེར་ཟིག་ནང་བཞག་དང་དེ་ཡི་ད་ཟླ་བ་གཉིས་གསུམ་ཟིག་འགོར་སོང་གླུ་མ་ལ། དེ་གི་འདི་འབུད་ཚར་ནི་ར་ད་སང་ཉིན་ཟིག་གླུ་ཟིག་ཡོད། གླུ་གི་མྱིང་སང་ཉིན་ཟེར། སང་ཉིན། དེ་ད་གཞས་མ་གཏམ་མིན་གྱི་མར་ད་ཕལ་ཆེར་གླུ་གི་ཚིག་ཡི་དེ་ཡི་ངར་གི་ཚོད་ལྟ་ཡི་དེ་མོ་ཟིག་གནང་ཤོག་ལགས་སེ་ལགས་སེ། གླུ་ཚིག་བྲིས་ཚར་ལེ། ཚར་སོང་། ལགས་སེ་སྒྲ་ལགས་སེ། བརྡུང་ཚར་སོང་། ལགས་སེ་ལགས་སེ། ཨ་ནི་མུ་མཐུད་ནས་ཤུགས་རྒྱོབ། ཡ། འབད་བརྩོན་བྱས་དང་ཨ་ནི་གླུ་དབྱངས་དེ་ལས་མང་མང་ཅིག་ང་ཚོའི་གྲོགས་པོ་ཚོ་ལ་འབུལ་ཐུབ་རྒྱུ་གི་རེ་བ་ཡོད་ལ་ཡིད་ཆེས་ཡོད། ཡ། ཨ་ནི་དེ་རིང་གི་ལེ་ཚན་འདྲ་ཞིག་ནི་ཕལ་ཆེར་འདི་ནས་མཚམས་བཞག་རན་དེ། ཨ་ནི་ཡང་ཟླ་བ་གཅིག་རེ་ལ་གླུ་གཅིག་རེ་ཕུལ། ཟླ་བ་བཞི་ཟིག་རེ་ཚར་དུས་ཡང་དགའ་སྤྲོའི་ཕོ་ཉ་ནི་ཕེབས་བ། ཡ། ལགས་སེ་ལགས་སེ། ཡ་གྲོགས་པོ་རྣམ་པ། དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། བདེ་མོ། ཡ་བདེ་མོ། ས་དུ་བ་ཡི་ལན་དུ་བྱས་ནས་ཡོང་། ས་དུ་བ་ཡི་འུ་ཚོ་འགྲོ་ནས་ཡོང་།